རྒན་རབས་པ་རྣམས་ཀྱིས་ད་ང་ཚོ་གི་ད་ལྟ་བསམ་ཡས་ཀྱི་ལྷ་ཁང་དེ་བཞེངས་ཚུལ་གྱི་ལོ་རྒྱུས་དེ་འདི་འདྲའི་བཤད་སྲོལ་ལེ་རེད། ལོ་རྒྱུས་ཡིག་ཆ་རྙིང་པ་ཚོ་གི་ར་རྣམ་ཐར་རྙིང་པ་གི་ནང་ལ་འདི་འདྲའི་བཤད་རྒྱུ་ལེ་རེད། ད་མདོ་དེར་ཁ་ཚོ་ང་ཚོ་ད་ལོ་རྒྱུས་སྨྲ་བ་རེད། དེ་ཚོ་ཐམས་ཅད་གི་རང་རང་སོ་སོ་གི་དེ་ནས་ད་ངའི་ཡི་དྲན་འདུག་ཁོའི་ཕོ་དྲན་འདུག་ཙ་ཉེ་རོགས་གི་རང་རང་བྲིས་རྒྱག་འགྲོ་སྲོལ་ལེ་རེད། དེ་ཨེ་མིན་དེ་འདུག་ཅི་མི་ཤེས། ད་སྔན་ཆད་དེ་འདུག་བླ་མ་གོང་མ་ཚོ་གི་ནང་ད་ཡབ་མེས་གོང་མ་རྣམས་ཀྱིས་ད་འདི་ད་འདི་ནས་མར་དེ་འདུག་གསུང་འཕྲིན་གནང་ཡིག་ད་བསམ་ཡས་ཀྱི་ལྷ་ཁང་དེ་བཞེངས་པའི་ལོ་རྒྱུས་འདྲ་བཤད་སྲོལ་ལེ་རེད། སློབ་དཔོན་གྱིས་བསམ་ཡས་བཞེངས་ཏེ་རབ་གནས་མཛད་པའི་སྐོར་དེ་ནས་མར་བཤད་ཡིན་ཟེར་གི། ད་ལེའུ་11པ་དེ་རེད། དེ་ནས་སློབ་དཔོན་པདྨས་བོད་ཀྱི་དགེ་བསྙེན་21། གཡའ་རི་དང་གངས་རི་བྲག་རི་ལ་གནས་པའི་མ་མོ་21། བརྟན་མ་12། བོད་ཀྱི་གནོད་སྦྱིན་ཕོ་མོ་21ལ་སོགས་པ་མཐུ་བོ་ཆེ་ཐམས་ཅད་དམ་ལ་བཏགས་སོ་ཟེར། དེ་ནི་ད་བོད་ཀྱི་དེ་འདྲ་ལྷ་འདྲེ་གདུག་པ་ཅན་གཞི་བདག་མཐུ་བོ་ཆེ་ལ་སོགས་པ་ཡོངས་སུ་རྫོགས་པ་དེ་ཨོ་རྒྱན་རིན་པོ་ཆེ་དམ་ལ་བཏགས་སོང་ནས། ད་དམ་ལ་བཏགས་ནས་སྲིད་ཞོར་ལེ་རེད་ཟེར་ན། ད་དམ་ལ་བཏགས་དེ་སྲིད་ཞོར་ལེ་མ་རེད། ལ་ལིག་སོང་དེ་དེ་འདྲ་དམ་ལ་བཏགས་ཚོ་དེ་སྲིད་ཞོར་ལེ་ཡིན་དེ་སོང་དེ་ལེ་རེད། དམ་ལ་བཏགས་ཚོ་སྲིད་ཚོ་ལེ་མ་རེད། ཨ་ན་ཆི་ཚེ་ལེ་རེད་ཟེར་ན། ད་གང་ལྟར་དེ་འདྲ་ཨོ་རྒྱན་རིན་པོ་ཆེ་གི་ཆི་བསམ་ན་ཕ་རོལ་པོ་དེ་གི་ད་དགྲ་བོ་འཇུ། ད་གང་ལྟར་དེ་འདྲ་ལྷ་སྲིན་སྡེ་བརྒྱད་དམ་ལ་བཏགས་ཚོ་དེ་ཚོ་འདི་ལེ་རེད་མ་གཏོགས་དམ་ལ་བཏགས་ཚོ་སྲིད་ཞོར་ལེ་མ། གང་ལྟར་ཁྱེད་རྣམ་པའི་གོ་བ་ལེན་ན་ཚེ་མ། དམ་ལ་བཏགས་སོ་སོང་། གཟའ་དང་རྒྱུ་སྐར་ལ་སོགས་པ་མངའ་འོག་ཏུ་བསྡུས་ཟེར་ལེ་རེད། ད་གཟའ་དང་རྒྱུ་སྐར་ཚོ་ད་དེ་ནི་ནམ་མཁའ་གི་གཟའ་དང་རྒྱུ་སྐར་མདོ་དེར་ཁ་ཚོ་ང་ཚོ་ར་འདི་ཡོད་ཟེར། གཟའ་དང་རྒྱུ་སྐར་སྐར་མ་འདི་ཚོ་ཐམས་ཅད་ཚོ་འདི་ལེ་མ་རེད། ཨ་ན་ག་རེ་ཟེར་ན་ད་འདི་དང་འདི་རང་ཡིག་དེ་འདྲ་མ་ཡིན་འདི་བཏགས་ཡོད་ཟེར། དེ་འདྲ་ད་ལྷ་འདྲེ་གདུག་པ་ཅན་དང་འདྲ་འོ་ད་ལེ་རེད། དེ་ཚོ་ཐམས་ཅད་ཡོངས་རྫོགས་པ་ཨོ་རྒྱན་རིན་པོ་ཆེ་གི་མངའ་འོག་ཏུ་བསྡུས་པ་ཡིན་སོང་། རི་རྡོ་རི་ལ་བཞག་ཀླུ་རྡོ་གླིང་ལ་བཞག་སོང་། ད་དེ་འདྲ་རི་གི་རྡོ་ཐམས་ཅད་རི་ལ་བཞག་གླིང་གི་མར་ད་འདི་ས་ཁུག་ལ་བ་ཟེར་རྡོ་ཐམས་ཅད་མར་ས་ལ། ད་གང་ལྟར་གང་རང་རང་སོ་སོ་གི་མིང་ལ་བཞག་དེ་ནས་ལྷ་ཁང་མིང་དང་བསྟུན་ཏེ་ཟེར་ལེ་རེད། ད་དེ་ནས་བཟུང་སྟེ་གུ་རུ་རིན་པོ་ཆེ་གི་སྣང་སྲིད་ཀྱི་ལྷ་འདྲེ་གདུག་པ་ཅན་ཡོངས་སུ་རྫོགས་པ་དེ་དམ་ལ་བཏགས་ཚར་བའི་རྗེས་སུ། ད་གཟོད་བསམ་ཡས་ཀྱི་ལྷ་ཁང་དེ་བཤད་ཡོད། ད་མི་ལྡོག་ཕང་བ་དེ་ཚེ་ལེ་རེད། ཨ་ཡ། ད་ད་གཟོད་འདྲ་ཡིན་ན་སྤྱིར་བཏང་གི་དེ་ནི་གུ་རུ་རིན་པོ་ཆེ། སྔན་ཆད་ད་གུ་རུ་རིན་པོ་ཆེ་མ་ཕེབས་པའི་ཡར་སྔོན་དུ་འདི་ང་ཚོ་གི་འདི་ཟེར་ར། ཨོ། མཁན་ཆེན་བོ་དྷི་ས་ཏྭ་བོད་ལ་གདན་འདྲེན་ཞུ་བ་དེ་ཚེ་ལེ་རེད། བསམ་ཡས་ཀྱི་མི་ལྡོག་དེ་རྩ་བ་ཉིད་ནས་བསམ་ཡས་ལྷ་ཁང་བཞེངས་མ་གི་རེད། དེ་འདི་ལྟ་ལ་ད་གུ་རུ་རིན་པོ་ཆེ་གི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་དེ་ནི་ད་བསམ་ཡས་ཀྱི་མི་ལྡོག་ཕང་བ་དེ་ཚེ་ལེ་ཡིན་སོང་། ཨ་ཡ། རྒྱལ་པོ། དེ་ནས་ལྷ་ཁང་མིང་དང་བསྟུན་ཏེ་རྒྱལ་པོ་ཉིད་ཀྱིས་དབུ་རྩེ་རི་རབ་ཀྱི་ཚུལ་དུ་བྱས་ཟེར་ལེ་རེད། ད་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་བསམ་ཡས་ཀྱི་དབུ་རྩེ་རི་གསུམ་རྫོགས་ཀྱི་དེ་འདི་རི་རྒྱལ་པོ་རི་རབ་ཀྱི་ཚུལ་ག་ཚེ་ད་ཡིན་ལེ་རེད་ཟེར་ལེ། མདོ་དེར་ཁ་ཚོ་ང་ཚོ་བསམ་ཡས་ཀྱི་ལྷ་ཁང་དེ་ལ་བལྟས་ན་ཡང་ད་ཧ་ལམ་ལ་ལྟ་རྒྱུ་འོ་གི་རེད། དེ་ཡིན་དུས་དེ་ལ་ད་རི་རྒྱལ་པོ་རི་རབ་ཀྱི་ཚུལ་ག་ཚེ་བསམ་ཡས་ཀྱི་མགོ་དེ་དེ་འདི་ཚེ་ཡིན་ལེ་ཡིན་སོང་། ཁོ་ས་གསེར་གྱི་རི་བདུན་གྱི་ཚུལ་དུ་བྱས་ཟེར་ལེ་རེད། ད་དེ་ཁོ་ས་དེ་ཚོ་ཐམས་ཅད་གསེར་གྱི་རི་བདུན་བཟོ་ལེ་རེད། ད་ང་ཚོ་གི་དེ་འདི་ནང་ཆོས་ཀྱི་གཞུང་ལུགས་ཀྱི་ནང་དུ་རི་རྒྱལ་པོ་རི་རབ་བཟོ་ཡོད། རི་ཏོག་ཏོ་བཟོ་གི་ཚེ། དེ་ནས་རི་དེ་གི་ཟུར་དེ་ཚོ་ཐམས་ཅད་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ཟེར་འདི་ཚེ། ད་ང་ཚོ་གི་ད་ལྟ་ས་གོ་ལ་ལ་སོགས་པ་འདི་ཚོ་ཐམས་ཅད་དེ་རི་རབ་ཀྱི་དེ་ནི་དཀྱིལ་བསྐོར་བ་ལེ་རེད། ཉི་མ་དང་ཟླ་བ་དེ་ཚོ་ཐམས་ཅད་རི་གི་རྩེ་ནས་ཕར་འགྲོ་འདི་སོ་སོ། དེ་འདྲའི་སྔན་ཆད་ད་ལྟ་ང་ཚོ་གི་གཞུང་ལུགས་ལ་ལ་གི་ནང་ལ་དེ་འདྲ་ཤེས་ཡོད་ལེ་རེད། དེ་ཡིན་དུས་དེ་ལ་ད་དེ་ཚོ་ཐམས་ཅད་ལ་དཔེ་བལྟས་ནས་ལས་ཡོད་ལེ་རེད། དེ་ཚོ་འདི་ལེ་རེད་བ་ཡ། ཡ་ཆ་ལྟ་བུ་ཉིད་ཉི་ཟླ་གི་ཚུལ་དུ་བྱས། གླིང་བཞི་གླིང་ཕྲན་བརྒྱད་རྣམས་གླིང་དང་གླིང་ཡོངས་ཀྱི་ཚུལ་དུ་བྱས། ཁྱད་པར་དུ་གླིང་གསུམ་ཡང་ཟེར་ལེ་རེད། ད་དེ་ཚོ་ཐམས་ཅད་བསམ་ཡས་ཀྱི་ཁོ་དེ་ཚོ་ཐམས་ཅད་ད་ཁང་པ་མང་པོ་དང་གཙུག་ལག་ཁང་མང་པོ་ལྷ་ཁང་མང་པོ་ལས་འོ་ལེ་ཟེར་གི། ད་གླིང་ཚོ་དེ་ཚོ་ཐམས་ཅད་ལ་རྫོགས་འདི་ལེ་རེད། ཨ་ཡ། ཕང་ཡང་བཟའ་རྒྱལ་མོ་བཙན་གྱི་བུ་ཚ་གསེར་ཁང་ལྷ་རྫོགས་ཀྱི་དེ། ཕང་ཡང་བཟའ་རྫོགས་ཀྱི་དེ་དེ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་རྫོགས་ཀྱི་དེ་གི་དེ་ནི་བུ་ཚ་གསེར་ཁང་ལྷ་རྫོགས་ཀྱི་དེ་ལྷ་ཁང་དེ་ཡིན་ལ་ཡིན་སོང་། ཚེ་སྤོང་བཟའ་དམར་རྒྱན་གྱི་ཁམས་སངས་ཟངས་ཁང་ལ་ཡིན་ཟེར་ལ་རེད། ཚེ་སྤོང་བཟའ་དམར་རྒྱན་རྫོགས་ཀྱི་དེ་ཡང་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་རྩ་ཡིན་ལ་ཟེར་གི། དེ་གི་ཁམས་སངས་ཟངས་ཁང་ལ་རྫོགས་ཀྱི་དེ་ལྷ་ཁང་རྩ་ཡིན་ལ་རེད་སོང་། འབྲོང་བཟའ་བྱང་ཆུབ་མེ་ཚོ་ཡང་སྐྱེ་བོ་ལ་རེད། དེ་བཙུན་མོ་དེ་གི་དེ་ནས་དགེ་རྒྱས་བཙན་མ་ལ་རྫོགས་ཀྱི་ལྷ་ཁང་ཟེར། ད་དེ་བསམ་ཡས་ཀྱི་ཟུར་དུ་ཡོད་ལ་ཟེར་གི། དེ་ལྷ་ཁང་དེ་ཡིན་ལ་རེད་སོང་། དེ་ནས་ཡིན་སོང་། གླིང་ཆེན་བཞི་དང་གླིང་ཕྲན་བརྒྱད་རྣམས་ལ་ཟེར་ལེ་རེད། ད་ང་ཚོ་གི་གླིང་བཞི་གཙོ་བོ་ལས་རི་རྒྱལ་པོ་རི་རབ་ཀྱི་དེ། ད་ང་ཚོ་དབུ་རྩེ་རི་གསུམ། དབུ་རྩེ་རི་གསུམ་དེ་སྤྱིར་བཏང་གི་བསམ་ཡས་ཀྱི་ལྷ་ཁང་དེ་རི་རྒྱལ་པོ་རི་རབ་ཀྱི་ཚུལ་ག་ཚེ་ལས་ཡོད་ཟེར་ཏེ། དེ་ཡིན་དུས་དེ་ལ་ད་དེ་རི་རྒྱལ་པོ་རི་རབ་ཀྱི་ཟུར་དེ་ལ་གླིང་བཞི་གླིང་ཕྲན་བརྒྱད་གཙོ་བོ་ལས་རེད། ད་དེ་གླིང་བཞི་གླིང་ཕྲན་བརྒྱད་ཡོངས་སུ་རྫོགས་པ་ལ་ཚུལ་ག་ཚེ་དེ་ནི་ལྷ་ཁང་ལས་ཡོད་ལེ་ཟེར་གི། བསམ་ཡས་ལ་བརྒྱད་ནང་ལ་འཇམ་དཔལ་གླིང་། ཨཱརྱ་པ་ལུ་གླིང་། བྱམས་པ་གླིང་། ཕྱག་ན་རྡོ་རྗེ་གླིང་། སྣང་བ་མཐའ་ཡས་ཀྱི་གླིང་། ཁྲུ་ཁང་གླིང་། བསམ་གཏན་གླིང་། སྒྲ་བསྒྱུར་གླིང་། པད་དཀར་གླིང་། བདུད་འདུལ་སྔགས་པ་གླིང་། སྣ་ཚོགས་གླིང་། བྱང་ཆུབ་གླིང་། དེ་གླིང་12ཐམ་པ་ཡིན་ལ་རེད་ཟེར་ཏེ་ཟེར་ལེ་རེད། ད་དེ་བསམ་ཡས་ཀྱི་ལྷ་ཁང་ཚོ་ལ་རེད་གི། བསམ་ཡས་ཀྱི་ལྷ་ཁང་དཀྱིལ་བསྐོར་བ་ལྷ་ཁང་དང་འདྲ་བ་ཡིན་ལ་ཡིན་ཟེར་གི་ཡིན་ནི་ཡིན། དེ་ནས་ཟུར་བཞི་ལ་མཆོད་རྟེན་ཆེན་པོ་བཞི་ཟེར་ལེ་རེད། ད་བསམ་ཡས་ཀྱི་ལྷ་ཁང་གི་ཟུར་བཞི་ལ་མཆོད་རྟེན་བཞི་ཡིན་ལ་ཡིན་དེ་ཟེར་བ་ལ། ཕྱོགས་བཞི་མགོན་ཁང་བཞི་ཡིན་ལ་ཡིན། སྒོ་བཞི་ལ་རྡོ་རིང་ཆེན་པོ་བཞི་ཡི་ཐོག་ཏུ་ཟེར་ལེ་རེད། ད་བསམ་ཡས་ལྷ་ཁང་གི་སྟེང་དུ་ཕྱོགས་བཞི་སྒོ་བཞི་བ་ལེ་རེད། ཕྱོགས་བཞི་གི་སྒོ་བཞི་ལ་ད་རྡོ་རིང་བཞི་བཙོང་ལ་ཡིན། དེ་ནས་རྡོ་རིང་བཞི་གི་ཐོག་ཏུ་ཟངས་ཀྱི་ཆུ་བོ་ཆེ། ད་ཟངས་ཀྱི་ཆུ་བོ་ཆེ་ཆུ་འདྲ་ད་ཡིན་ལེ་ཟེར་གི། དེ་འདྲ་གི་བཞི། ཕྱི་ལྕགས་རི་བསྐོར་གི་རྨང་དུ་བཏིང་སོ་ཟེར་དེ་ནི་ད་ཐེག་ཚུལ་ཡོངས་སུ་རྫོགས་པ་ར་བ་གི་བསྐོར་དེ་དེ་འདྲའི་གི་ལྷ་ཁང་ཟིག་ཡིན་ལ་ཡིན་དེ་ཟེར་ལེ་རེད། དེ་འདི་དེ་ལ་ད་ང་ཚོ་བོད་ཀྱི་དེ་འདྲ་གཙུག་ལག་ཁང་ཐོག་མ་དེ་བསམ་ཡས་ཀྱི་གཙུག་ལག་ཁང་དེ་ཡིན་ལེ་རེད། དེ་འདི་དེ་ལ་ད་ད་རེས་ཀྱི་དེ་འདྲ་ཡིན་ལེ་རེད། ཨ་ཡ། ད་དུས་སྔ་དེ་འདྲ་འདི་ཐང་དུ་ཡོང་དུ་གི་གཙུག་ལག་ཁང་འདྲ་ཚོ་ཆེ་འགའ་གཞན་གཞན་བ་ལེ་རེད། དེ་ཚོ་ཐམས་ཅད་ཆུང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 ་མ་གཏོགས་པར་ད་བསམ་ཡས་ཀྱི་དེ་འདྲ་ཆེ་ཆེ་ཡ་འདྲ་ཚོ་གི་ར། ད་ང་ཚོ་དགོན་སྡེ་ཚོ་གི་དགོན་སྡེ་གི་རྣམ་པ་ཅིག་གཙུག་ལག་ཁང་ཚོ་ལེ་རེད་གི། ད་ཆུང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 ་དེ་དུས་སྔ་མང་པོ་གཞན་བ་གི་རེད་དེ། རེད། བསྟན་སོ་གསུངས། དེ་ནས་སློབ་དཔོན་པདྨ་འབྱུང་གནས་དགོངས་པ་ལ་བཞུགས་པའི་ད་དེའི་སྐབས་སུ་སློབ་དཔོན་གུ་རུ་རིན་པོ་ཆེ་དེ་ནས་ཏིང་ངེ་འཛིན་ལ་མར་མཉམ་པར་བཞག་ནས་དེ་བྱེད་དུས་ལྷ་མ་སྲིན་སྡེ་བརྒྱད་ཐམས་ཅད་ད་དེའི་སྐབས་སུ་གུ་རུ་རིན་པོ་ཆེ་ད་བསམ་ཡས་ཀྱི་ལྷ་ཁང་ཡོངས་སུ་རྫོགས་པ་མིག་ཏོ་དེ་བསྟན་ཚར་ལེ་རེད། བསྟན་ཚར་དུས་དེ་ནས་གུ་རུ་རིན་པོ་ཆེ་ད་གང་ཟག་ཏིང་ངེ་འཛིན་ལ་ཁོ་རང་མཉམ་པར་བཞག་དེ་ནས་བཞུགས་བསྡད་ལེ་རེད། བཞུགས་འདུག་དུས་བལ་ཡུལ་གྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་གུ་རུ་རིན་པོ་ཆེ་གི་དག་ཟིན་དེ་འདྲ་བཀའ་དང་དམ་བཏགས་ཚར་བ་དེ་བྱེད་དུས་ད་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱི་བསམ་ཡས་ཀྱི་ལྷ་ཁང་དེ་བཞེངས་སོང་ལེ་རེད། དེ་འདྲ་ཅིག་སྐྱེ་བ་ལེ་རེད། དེ་ཡིན་དུས་ད་ལ་ལྷ་འདྲེ་གི་དེ་འདུག་ད་ལྷ་ཁང་བཞེངས་སོང་ལེ་རེད། ལྷ་འདྲེ་གི་ཁང་པ་ལས་ལེ་རེད་བཟོ་རྒྱུ་འདུག་ད་ནི་སྤྱི་བཏང་གི་དེ་ནང་འགྲོ་བ་མི་སུ་ར་ཡིན་ནའང་ག་ད་གདོད་མའི་དུས་སུ་དེ་འདྲ་ཤེས་སོ་བཟོ་ལེ་ཡིན་ཟེར། ད་གང་ལྟར་དེ་འདྲ་མང་པོ་ཤེས་སོ་ལེ་རེད། ད་བོད་ལ་ཡང་དེ་འདྲ་ཤེས་སོ་ལེ་རེད། དེ་ཡིན་དུས་དེ་ལ་བསམ་ཡས་ཀྱི་ལྷ་ཁང་འདི་ད་ལྷ་སྲིན་སྡེ་བརྒྱད་ཀྱི་དེ་འདྲ་རྩི་རུ་རྩི་ཡ་ད་དེ་རྩི་ལེ་ཡིན་དེ་རྩི་ལེ་རེད། ཟེར་ནས། རི་རྡོ་རི་ལ་བཞག་པ་གླིང་དུ་ཉིལ་ཟེར་དུས་ན་ད་རི་མགོ་རྡོ་ཟེར་ཐམས་ཅད་མར་ད་ཁྱེད་ཚོ་གི་རུ་གི་མར་གླིང་བཟོ་དུས་ད་གང་ལྟར་དེ་འདུག་ས་འདུལ་ཚེ་ཕ་ནི་དེ་བཟོ་འདི་ལ་རེད། ཉིན་མི་བརྩི་བ་བས་མཚན་ལྷ་སྲིན་གྱིས་མཐོང་བ་མཐོ་བར་གྱུར་ཏོ། ད་ཉིན་ཁ་དེ་ནས་ད་ང་ཚོ་བསམ་ཡས་ཀྱི་ལྷ་ཁང་དེ་མྱི་གིས་བརྩི་ལེ་རེད་ཟེར། ད་ལྷ་འདྲེ་དེ་ཉིན་ཁ་ར་གི་མེད་འདི་ལ་རེད། དེ་ནས་མཚན་མོ་ནས་ཀ་ན་ལྷ་འདྲེ་ཐམས་ཅད་ཀྱིས་ད་བསམ་ཡས་ཀྱི་ལྷ་ཁང་དེ་ཡར་ཅིག་བཞེངས་འགྲོ་དུས་དེ་ལ་ད་ཉིན་ཁ་གི་མྱི་གི་དཔེ་སྤྱི་བཏང་འདྲ་རྒྱག་ཡོང་ན་འདི་ཡར་གྲུ་གང་ཙམ་བརྩིགས་ཡོང་ན་ད་ལྷ་འདྲེ་གི་གྲུ་དོ་ཙམ་བརྩིགས་འགྲོ་རྒྱུ་ཟེར། ད་གང་ལྟར་དེ་གི་མྱི་གིས་བརྩིགས་ཡོད་ཟེར་དེ་དང་ལྷ་འདྲེ་གིས་བརྩིགས་ཡོད་ཟེར་གཉིས་དེ་ན་ལྷ་འདྲེ་གིས་བརྩིགས་ཡོད་ཟེར་དེ་ད་མཐོ་རེད་ཟེར་དེ་འདྲ་ཟེར་བ་ལེ་རེད། དེ་ནས་དེའི་སྐབས་སུ་ད་གུ་རུ་རིན་པོ་ཆེ་གིས་བསམ་བློ་ཟིག་གཏོང་དུས་སློབ་དཔོན་གྱི་དགོངས་པ་ལ་ངས་ལྷ་མ་སྲིན་སྡེ་བརྒྱད་ཀྱི་ལུས་ངག་ཡིད་གསུམ་དམ་ལ་ཐོགས་སམ་མ་ཐོགས་སྙམ་ནས། ད་དེའི་སྐབས་སུ་གུ་རུ་རིན་པོ་ཆེ་ཁོང་རང་གི་ད་སྤྱི་བཏང་དེ་འདུག་བལ་ཡུལ་གྱི་ལྷ་འདྲེ་ཐམས་ཅད་ཁོང་རང་གི་དམ་ལ་བཏགས་ཡོད་ལེ་གི་ཚིག་ག་ཟེར་བ་ལེ་རེད། དེ་ཡིན་དུས་དེ་ལ་ད་ཁོང་དེ་འདུག་བལ་ཡུལ་གྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དེ་ཁོང་རང་གི་དམ་ལ་བཏགས་ཐུབ་ཨེ་ཡོད་མི་ཡོད་བསམ་དུས་ད་གུ་རུ་རིན་པོ་ཆེ་གིས་དེ་དགོངས་ནས་དགོངས་པ་ལ་ཡག་ཤོས་ཟེར་དུས་ན་ད་ཁོང་དུ་ཅི་མ་ར་ད་འདི། བསམ་བློ་འདྲ་གཏོང་དུས་ནི་གུ་རུ་རིན་པོ་ཆེ་གིས་དེ་འདྲ་ཅིག་མཛད་དུས་ལྷ་མ་སྲིན་སྡེ་བརྒྱད་ཀྱི་ལུས་ངག་ཡིད་གསུམ་དམ་ལ་ཐོགས་ནས་མཛད་དུས་ནི་ད་བལ་ཡུལ་གྱི་དེ་འདྲ་ལྷ་སྲིན་སྡེ་བརྒྱད་ཡོངས་སུ་རྫོགས་པ་དེ་ཡོངས་སུ་རྫོགས་པ་གི་དེ་འདྲ་ལུས་ངག་ཡིད་གསུམ་དེ་ཨོ་རྒྱན་རིན་པོ་ཆེ་ཁོང་རང་གི་དམ་ལ་བཏགས་ཚར་ལེ་རེད་ཟེར་དེ་རེད། ཅི་བསྒོ་བ་མཛད་ཀྱི་འདུག་ཟེར་དུས་ནི་ད་གུ་རུ་རིན་པོ་ཆེ་གིས་ཅི་མཛད་ན་ག་ད་ལྷ་འདྲེ་ཐམས་ཅད་ཀྱི་དེ་འདྲ་བཀའ་ལ་ཉན། ཁ་ལ་ཉན་མཛད་མི་འདྲ། ད་གང་ལྟར་དེ་གི་ཅི་གསུང་གི་བཀའ་བཞིན་དུ་འགྲོ་བ་དེ་འདྲ་མཛད་སོང་ལེ་རེད། ད་དེ་ཅི་རེད་ཟེར་ན་ད་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས་ཚར་བ་གི་དེ་འདྲ་རྟེན་འདྲ་ཡིན་ལེ་བསམ་གི། ཀླུ་གི་ལུས་དམ་ལ་ཐོགས་ནས་བསམ་ཡས་བརྩིགས་ཀྱི་འདུག་ཟེར་ལེ། ཀླུ་ད་དེ་ཚོ་ཐམས་ཅད་ཀྱི་དམ་ལ་བཏགས་དེ་ནས་བསམ་ཡས་ཀྱི་ལྷ་ཁང་ཐམས་ཅད་ཀླུ་རྣམས་ཀྱིས་བརྩིགས་དེ་ནས་དེ་འདྲ་མཛད་སོང་ལེ་རེད། ངག་དམ་ལ་ཐོགས། སློབ་དཔོན་གྱི་བཀའ་ཉན་ཟེར་གྱི་འདུག་ཟེར་ལེ་རེད། ད་ལུས་དམ་ལ་བཏགས་དེ་ནས་ད་བསམ་ཡས་བརྩིགས་ལེ་རེད། ངག་དམ་ལ་བཏགས་དེ་ནས་སློབ་དཔོན་གྱི་ཅི་མཛད་ན་ག་ཉན་པ། ཡིད་དམ་ལ་བཏགས་དེ་ནས་གནོད་པ་སྣ་ཚོགས། ཡིད་དམ་ལ་མ་ཐོགས། ད་དེ་སྐབས་སུ་གུ་རུ་རིན་པོ་ཆེ་གིས་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་འདི་དེ་ལ་ལུས་དེ་དང་ངག་གཉིས་ད་གང་ལྟར་དམ་ལ་བཏགས་ཡོད་ལེ་རེད། ལུས་དམ་ལ་བཏགས་ཡོད་པའི་རྒྱུ་མཚན་དེ་བསམ་ཡས་ལྷ་ཁང་བརྩིགས་འདུག་སོ་ལེ་རེད་ཟེར་ལེ། ལྷ་འདྲེ་གདུག་པ་ཅན་རྣམས་ཀྱིས། ངག་དམ་ལ་བཏགས་ཡོད་པའི་རྒྱུ་མཚན་དེ་ད་གུ་རུ་རིན་པོ་ཆེ་གིས་ཅི་གསུངས་ན་ལྷ་འདྲེ་གདུག་པ་ཅན་གྱིས་ཉན་འདུག་སོ་ལེ་རེད། ཡིན་ནའང་ད་གུ་རུ་རིན་པོ་ཆེ་གིས་ལྷ་འདྲེ་གདུག་པ་ཅན་རྣམས་ཀྱི་ཡིད་དེ་དམ་ལ་བཏགས་མ་ཐུབ་རེད་དེ་ཟེར་ལེ་རེད། ཡིད་བཟོ་ཚེ་སེམས་བཟོ་འདི་ལེ་རེད། ད་ཨོ་རྒྱན་རིན་པོ་ཆེ་གིས་དེ་འདྲ་བལ་ཡུལ་གྱི་ལྷ་འདྲེ་གདུག་པ་རྣམས་ཀྱི་སེམས་དམ་ལ་བཏགས་ཐུབ་ལེ་མ་རེད་དེ་བཟོ་འདི་ལེ་རེད། ཨ་ཡ། གནོད་པ་སྣ་ཚོགས། ད་སེམས་དེ་འདྲ་དམ་ལ་བཏགས་མ་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དུང་དེ་ནི་སེམས་ཅན་ལ་གནོད་སྐྱེལ་བསྡད་འདུག་ལེ་རེད་དེ་ཟེར་ལེ་རེད། ད་ལྷ་འདྲེ་གདུག་པ་ཅན་སྐྱེ་བས། སློབ་དཔོན་གྱིས་ཀླུ་འདུལ་བའི་ཏིང་ངེ་འཛིན་ལ། ད་ཀླུ་བཟོ་འདི་རེད་གོ། ཀླུ་བཟོ་ལེ་རེད་གོ། ཀླུ་དེ་གི་ད་ལྟ་ལུས་དེ་དང་ངག་གཉིས་དམ་ལ་བཏགས་འདུག་ཀླུ་དེ་གི་ད་ལྟ་ཡིད་དམ་ལ་བཏགས་ཐུབ་མེད་པའི་རྒྱུ་མཚན་གྱིས་གནོད་པ་སྣ་ཚོགས་སྐྱེལ་སོང་ལེ་རེད། དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་གིས་ཀླུ་འདུལ་བའི་ཏིང་ངེ་འཛིན་བཟོ་གི་ད་དེ་འདྲ་གི་ད་ལྟ་སྒོམ་ཉམས་ལེན་བྱས་བཟོ་གི་ར། ད་བསམ་བློ་གཏོང་ལུགས་དེ་ནི་ཀླུ་འདུལ་བའི་ཏིང་ངེ་འཛིན་བཟོ་ད་དེ་འདྲ་ཞིག་ད་ལྟ་སྒོམ་རྒྱག་རྒྱུ་ལེ་རེད། འོ་དེ་དེ་ལ་དེ་ནས་གུ་རུ་རིན་པོ་ཆེ་གིས་ཀླུ་འདུལ་བའི་ཏིང་ངེ་འཛིན་བཟོ་གི་དེ་འདྲ་ཞིག་ལ་ད་མཉམ་པར་བཞག་དེ་ཟེར་སོང་དུས། རྩིས་པ་མཁན་པོ་ཧ་ཤང་མ་ཧཱ་ཡ་ན་དང་། ཧོ་ཡ་ཁྲ་ཀ་མ་ལ་སོགས་པའི་རྩིས་བཟོ་ཟིན་ནས་ཤིང་བཟོ་མཁན་པོ་རྒྱ་ནག་ཙོང་ལུང་ཟེར་ལེ་རེད། ད་འདི་ཚོ་ཐམས་ཅད་ཀྱི་དེ་རྩིས་པ་གང་ལྟར་དེ་རྩིས་པ་རྩི་མཁན་དེ་དེ་ནས་རྒྱ་བོད་ད་ཡོངས་སུ་རྫོགས་པ་འོ་ལེ་ཡིན་བསམ་གི། ད་ཚོ་ཐམས་ཅད་ཀྱི་རྩིས་པ་ཡོངས་སུ་རྫོགས་པ་བཙལ་ཟིན་དུས་ད་ཤིང་བཟོ་དགོས་ལེ་རེད། ཤིང་བཟོ་ལ་ཅི་རེད་ཟེར་ན་རྒྱ་ནག་ཙོང་ལུང་བལ་པོ་སི་ལ་སོགས་པའི་ལྟེའུ་གླིང་ལ་བསྐོར་ཞིང་རྒྱལ་པོ་ཆེན་པོ་ཤིང་ག་ན་ཡི་ཤིང་བརྡབས་སོ་ཅེས་པའི་རྫས་དེ་ནི་ད་དེའི་སྐབས་སུ་ཤིང་བཟོ་དེ་ཚོ་ཐམས་ཅད་ཀྱིས་ད་ཁྲི་སྲོང་ལྡེ་བཙན་ལ་ཡར་རྫས་དེ་ནི་འོ་ཤིང་ཟེར་དེ་ཡ་ད་རྒྱལ་པོ་དེ་ནི་ཤིང་ག་ན་འོ་རྫས་དེ་ནི་ད་དེ་ཚོ་ཐམས་ཅད་ཀྱིས་འདི་ཤིང་བཟོ་དེ་ཚོ་ཐམས་ཅད་ཀྱིས་ཁྲི་སྲོང་ལྡེ་བཙན་ལ་ཡར་དེ་རྫས་ལེ་རེད་ཟེར་བས། དེ་ནས་དེ་སྐབས་སུ་ཤིང་ཟེར་ཚར་སོང་ཟེར། ད་ཤིང་ཟེར་ཚར་དུས་དེ་ནི་རྒྱལ་པོ་སྐྲག་ལེ་དེ་རྫས་ལེ་རེད། རྒྱལ་པོ་སྐྲག་ཅིང་དངངས་ཏེ་ཤིང་འདི་ཙམ་གང་ནས་བཙལ་སྙམ་ནས་ཐོ་ཡིས་བཙལ་བ་དང་། ད་ཤིང་འདི་ནས་ཀྱང་ཤིང་མང་པོ་དྲངས་དགོས་ལེ་ཟེར་གི། དེ་སྔ་ག་ད་གང་ལྟར་ཤིང་ག་ལ་གང་ཚར་རེ་གོ་སྐྱེ་བ་ལེ་རེད། ཤིང་ཡོངས་སུ་རྫོགས་པ་ཟད་དེ་རེད་ཟེར་དེ་ལ་ད་ད་དུང་དེ་ནི་ཤིང་མཁན་རྣམས་ཀྱིས་ད་ཤིང་གི་ཤོག་དེ་རྫས་འདི་དེ་ལ་ཁྲི་སྲོང་ལྡེ་བཙན་སྐྲག་དེ་ནི་ད་འདི་འདྲ་དེ་འདྲ་ལྷ་ཁང་ལས་ཟེར། དེ་སྔ་ཤིང་ད་མང་པོ་དེ་འདྲ་ཟེར་ཟེར་སོང་ན་ད་ཤིང་མང་པོ་ཟེར་ག་ནས་ཁོང་སོང་དེ་ནི་སྐྲག་དེ་འདྲ་རེད་དུས་ཐོ་བཙལ་བ་དང་། དེ་ནས་དེའི་སྐབས་སུ་ཟུར་པའི་རྒྱ་ཆུང་ཚ་བཟོ་གི་དང་ཀླུ་བཟོ་ལེ་རེད། ད་དེ་ཀླུ་རྒྱལ་པོ་དེ་གི་བར་ཆད་བརྩིས་ཏེ་མི་དཀར་རྟ་དཀར་གྱི་ད་དེ་ཀླུ་རྒྱལ་པོ་དེ་གི་ཁྲི་སྲོང་ལྡེ་བཙན་ལ་བར་ཆད་འདྲ་བརྩིས་ཏེ་ནི་མྱི་དཀར་པོ་རྟ་དཀར་པོ་གྱི་དང་འདྲ་ཟེར་ཀླུ་རྒྱལ་པོ་དེ་སྤྲུལ་པ་བརྩིས་ཏེ་ནི་ད་རྒྱལ་པོ་གི་དྲུང་དུ་ད་རྒྱལ་པོ་ལེ་རེད་དེ་ཟེར་ལེ་དྲུང་དུ་འོང་སྟེ། དེ་ནས་དེའི་སྐབས་སུ། རྗེ་ལ་བརྩིས་ཏེ་ན་ད་ཀླུ་རྒྱལ་པོ་དེ་དེ་ན་ཁྲི་སྲོང་ལྡེ་བཙན་ལ་ཡང་རྒྱལ་པོ་ལ། བསམ་ཡས་ཀྱི་ཤིང་ཅི་དགོས་འབུལ་གྱིས་ཟེར། ད་བསམ་ཡས་དེ་ཚོ་ཤིང་ཆི་ཟིག་མི་དགོས་ཆི་ཟིག་དགོས་ན་ག་ཁོས་འབུལ་དེ་བརྩིས་ཟེར། སློབ་དཔོན་དགོངས་པ་སྤྲོ་བ་ཞུ་བརྩིས་ཏེ་ན་ད་སློབ་དཔོན་ཡང་ལ་དེ་འདྲ་ཀླུ་འདུལ་བའི་ཏིང་ངེ་འཛིན་རྫོགས་ཀྱི་དེ་ལ་མཉམ་པར་བཞག་དོ་དེ་རེད། འོ་ཡ། ཀླུ་དེ་མར་འདུལ་ཟིག་དེ་འདྲ་ཏིང་ངེ་འཛིན་སྒང་རྒྱག་བཞག་དོ་ལེ། འོ་དེ་ལྟར་ཀླུ་རྒྱལ་པོ་དེ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་མདུན་དེ་ལ་མི་ཁ་སྟག་ཁ་རྒྱལ་ཟེར་སྤྲུལ་པ་བརྩིས་ཏེ་ཐང་དེ་ནས་ཡ་རྒྱལ་པོ་རིན་པོ་ཆེ་ཤིང་ཆི་ཟིག་མི་དགོས་ཆི་ཟིག་དགོས་ན་ག་ངས་འབུལ་རོགས་གྱིས། ད་སློབ་དཔོན་གྱི་ད་ལྟ་ཡང་ན་ཅིག་སྒང་རྒྱག་ཅིག་བརྩིས་འདུག་སྐད་དུ་ད་གང་ལྟར་དེ་འདུག་དེ་སྒང་དེ་དེ་འདུག་རྗེས་མ་ཡོང་བརྩིས་ཏེ་ནས་སློབ་དཔོན་ལ་ཡ་ཞུ་རོགས་གྱིས་བརྩིས་ཏེ་ནས་ད་དེ་ཀླུ་དེ་གི་དེ་བརྩིས་འོང་ཟེར། ཨ་ཡ། དེ་ནས་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་བསམ་བློ་གཏོང་དུས་དེ་ལ་ད་ང་དེ་ནས་བསམ་ཡས་ཡག་རྩི་ཟིག་ཤིང་འདོད་སོ་ལེ་མ་དེ་ད་ད་ཟེ་མི་ཁ་སྟག་ཁ་ཅན་དེ་ཁྱེད་ལྷ་གི་སྤྲུལ་པ་འདྲ་ཅན་ཡིན་བསམ་གི་བརྒྱ་ཆ་200་འདི་དེ་ནི་དངོས་གྲུབ་ཅན་ཡིན་པར་དགོངས་ནས་ཞལ་གྱིས་བཞེས་ཏེ་བརྩིས་ཏེ་ན་ད་ཁྲི་སྲོང་ལྡེ་བཙན་གྱི་བརྩིས་ཡ་ད་ལྟ་མི་ཁ་སྟག་ཁ་ཅན་དེ་འོ་ཡ། ཁྱོད་ང་ལ་དེ་འདྲ་ཤིང་དེ་སོགས་ཐམས་ཅད་ད་ཡོངས་སུ་རྫོགས་པ་ཡ་ཕུལ་སོང་ན་ང་རྒྱལ་པོ་འགྲོ་བ་ད་སློབ་དཔོན་ཡོང་ལ་དེ་འདྲ་ཅིག་སྒང་རྒྱག་འདི་ཅིག་དེ་དེ་འདྲ་རྗེས་མ་ཡོང་རྫོགས་བ་སློབ་དཔོན་ལ་ཡ་ཁོས་ཞུ་བཞག་བརྩིས་ཏེ་ན་ཁྲི་སྲོང་ལྡེ་བཙན་དེ་བརྩིས་ཟེར། ཁྲི་སྲོང་ལྡེ་བཙན་གྱི་དེ་བརྩིས་ལེ་རེད་སོང་། ད་འདི་ང་ཚོ་གི་དེ། འདི་ཐོང་སེང་བླ་མ་གི་གཏམ་རྒྱུད་ནང་དུ་ན། ད་ཐོང་སེང་བླ་མ་གི་དེ་སྔགས་དེ་འདང་འདི་དེ་ལ་མི་ན་ང་ཚོ་གི་སྤྲེའུ་གི་དེ་འདི་མགོ་ཟས་དེ་ནི་དེ་རེད་འདུག་རྒྱུ་བ། དེ་འདི་དེ་ལ་ད་སྐབས་འགའ་རེ་ང་ཚོ་གི་སྤྲེའུ་གི་རོ་པ་དེ་ཚོ་ཐམས་ཅད་ཡ་ཐོང་སེང་བླ་མ་གི་མདུན་ལ་རྒྱུག་སོང་། ད་སྤྲེའུ་མགོ་ཟས་དེ་རེད་འདུག་སྐབས་ཁྱོད་གི་སྔགས་དེ་མ་འདང་རེད་ཟེར་ཅེས་རྫོགས་རྒྱུ། དེ་ནང་བཞིན་རྫོགས་འདི་ལ་རེད། གུ་རུ་རིན་པོ་ཆེ་གི་ཡོད་ན་དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་འདུག་ཀླུ་ཚོ་མི་ན་དེ་འདི་ལུས་པོ་གི་དེ་ན་གཟེར་རྒྱས།